ད་དེ་མིག་དམར་བཙུན་ཆུང་གི་པང་གདན་བཀྲམ་བཞག་རུ་དྲེཤ་ཁོ་རང་འགྲམ་རང་ཉོ་རྒྱུ་རེད། ད་ང་འདི་ཀོ་བ་ཡིན་པ། ད་བསྟན་ཤག་ལ་གོ་ལ་ས། ནི་ལོ་ལ། ཁྱོད་ཅི་ཟ་ཡོད་ས་མ། ད་ད་ལྟ་རང་མིག་དམར་ང་གཉིས་ཨོ་རི་པ་ལ་ནས་སླེབས་ཡིན་པ། ཁ་སང་མིག་དམར་བཙུན་ཆུང་ཁ་ས་ཕྱུ་པ་རྐང་ཁ་ཤས་ཅིག་བཙེམས་བཞག་ས་ང་ཚོ་ཨོ་རི་པ་ལ་ལ། ཨོ་རི་པ་ལ་ལ་དེ་ཕྱུ་པ་བཙེམ་མཁན་གཅིག་མ་གཏོགས་ཡོད་མ་རེད། རུ་དྲེཤ་ལ་ནས་ཡ་རྒྱག་ཅིག་ཡོད་རེད། ཨ་ནི་ཁོ་ལ་བཙེམས་བཞག་ད། ཨ་ད་ལྟ་ལས་ཀ་འགྲོ་ནས་ཕྱུ་པ་རག་སོང་། ད་མོ་ཕྱུ་པ་ཚོ་ག་འདྲས་བཙེམས་འདུག་བསྟན་ཡིན་ལ་སོ། ངེད་ཀྱིས་སྟོན་གོ། ཡག་པོ་བཙེམས་དེ་ངས་སྟོན་ད། བསྟན་ཆོས་ག་ཅི་ཡོད། ཨ་ལེ། ཡ་ད་དེ་ཕྱུ་པ་དང་འོན་ཇུ་དེ་རུ་དྲེཤ་ཁོ་རང་འགྲམ་རང་ཉོ་རྒྱུ་རེད། ཨ་ནི་ཁ་སང་ཨོ་རི་པ་ལ་ལ་ཡ་པང་གདན་དེ་སུམ་མདོ་ཉོས་ར། སུམ་མདོ་ནས་ཉོ་རྒྱུ་རེད་ཤག་རྒྱབ་བསྟན་ད། དེ་བོ་བཙེམས་དེ། ཁོས་སྐེ་རགས་དེ་འདྲ་བཞག་དང་ངོ་ཤེས་ན་པང་གདན་ག་ན་སྐེ་རགས་སྐོར་ར་རྒྱག་འོར་ད། རྒྱབ་ལོགས་མདོག་ཉོ་ཐོང་སྔ་མ་རོ་ཐོང་འོ་ཐུ། ག་རེ། རྐང་བཙུམ་རེ་ཅག་ཀྲབ་ཀྲབ་ཙམ་ཡིན་པ་ཕ་ཡི་ཚ་བ་ཡོད་ཡོད་ར་ཡ། བོད་ལ་ཚ་པོ་ཚ་བ་ཡོད་ར། གཞན་པ་དེ་ཕྱུ་པ་དེ་རྒྱག་ཚོད་ཡོད་ར་ཡ། ཡིན་ནའི་ཕྱུ་པ་ཀྲབ་ཀྲབ་རེ་ཅག་ཀྲབ་ཀྲབ་མེད། སྔོན་མ་རྡ་རམ་ས་ལ་དེ་འོ་ར་འོ་དེ་དུས་ཕྱུ་པ་ཚང་མ་མཐུག་པོ། ད་གཞན་པ་དེ་གྱོན་ད། གཉིས་པ་གྱོན་ད། ཡོད་ཡག་པོ་བཙེམས་ཤིག་ན་ད་མ། ད་གཉིས་པ་དེ་གྱོན་ད། དེ་ལས་ཡག་ཤོས་བཙེམ་གྱི་ཡོད་ཡ། ཁོ་ཡོང་ནས་ག་འདྲ་བཙེམ་གྱི་ཡོད་ན་བསམ་དེ་སེམས་ཁྲལ་ལངས་ས། ངས་ཡོད་ཡག་པོ་བཙེམས་ཤིག་ད་གར་གྱོན་རེད། ད་གཉིས་པ་དེ་གྱོན་སྟོན་ད། ཕྱུ་པ་གཉིས་པ་འདི་བཙེམས་རེད། ཕྱུ་པ་ཚོན་ཁྲ་གཉིས་བྱུག་ཕྱུ་པ་དེ་རུ་དྲེཤ་ནས་ཉོ་རྒྱུ། ཕྱུ་པ་རེ་ཅག་དེ་རུ་དྲེཤ་ཉོ་རྒྱུ་ར། ཨ་ནི་འོན་ཇུ་དེ་ད་ངོ་མ་ལྡི་ལི་ནས་བཙེམ་རྒྱུ་རེད། ཉོ་རྒྱུ་ད། པང་གདན་དེ་ཨ་འདྲ་ཞིག་བེ་ལ་ཀུ་པེ་ཉོས་ཡོད་ས་རེད། རྔན་པ་སྤྲད་ས་ཨ་འདྲ་ཞིག་བེ་ལ་ཀུ་པེ་ཉོས་ཡིན་གྱི་རེད། ཨ་ནི་ག་རེ་ཕྱུ་པ་ཡ་སྐྲ་སྟུག་པོ་མཐོང་ས་རེ་ཅག་ན། མཐུག་པོ་རེད་ཤག་ད། ཨ་ལས་དེ་དེ་མཐུག་ནང་ལོགས་ནང་འཇམ་གྱོན་འདུག་ཨ་ནི་ལོས་མི། མ་རེད་སྤྱི་བཏང་ནས་མཐུག་པོ་རེད། རེད་མ་གཞི་མིག་ལྟ་ན་སི་ཏོ་ཧོ་མཐོང་འདུག་ཚོན་ཁྲ་དེ་ཡ་རྒྱབ་བསྟན་ད། ཨོ་ཡ། ཕྱུ་པ་ག་ཚོད་བཙེམས་མིན། གསུམ། བཞི། གསུམ། ཨ་ལས་ད་ཐ་མ་དེ་བསྟན་ད། དེ་བོ་བཙེམས་ད་འདི། དེ་བོ་བཙེམས་ཤིག་ཨ་ལས་ནི་ཅི་ད། ང་ཚོ་ཅི་ཕོ་མོ། མིག་དམར་བཙུན་ཆུང་ཕྱུ་པ་གསུམ་བཙེམས་ཡོད་ད་ར། ཕྱུ་པ་གཉིས་ད་ལྟ་གྱོན་བསྟན་སོང་། ཕྱུ་པ་གཅིག་འདི་ར་ག་རེ་ཞིག་ལབ་པ། ནོར་སྐྱོ་བསྐུར་ཞེས་ད་རྒྱ་གར་དེ་ནོར་སྐྱོ་སྤྲད་ཞེས་ཡ། ད་གིན་གྱོན་དུས་སྐབས་སུ་ལ་ཏག་ཏག་འདུག་ལ་ཟེར་ར་ཡ། ཇུ་ལ་ཡ། ཕྱུ་པ་ཚུར་ཁྱེར་སླེབས་དུས་སྐབས་སུ་ལ་ར་ཁོ་ཚོ་གིས་ནོར་ནས་ཡ་གཞན་པ་ཞིག་བླུགས་དང་ཆེན་པོ་ཆེན་པོ་འདུག་ཡ། ལུག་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 ད་ག་ཅི་ཡིན་ལ་ར་རྒྱ་གར་ཁ་པར་བཏང་ཡིན་པ། ད་ཡང་ཚུར་སྐྱེལ་ག་སླེབས་འོ་ས་ཨོ་རི་པ་ལ་ཚུར། ད་ག་ད་ལྟ་ཕར་འགྲོ་ན་ནག་ཁུང་རེད་ཤག་ད་དགོང་དག་ཆ་སར་ཆུ་ཚོད་8པ་ཟིན་འགྲོ་འདུག 8པ་ཟིན་པ་སྐར་མ་15ཙམ་འདུག་ར། ཨ་རྒྱ་གར་ཚུར་སྐྱེལ་ག་སླེབས་འོ་ལ་ཟེར་ཡ་ཕྱུ་པ། ཨ་ནི་ག་ཡིན་ན་མིག་དམར་བཙུན་ཆུང་ད་རིང་པེག་ཕྱིན་ནི་ར། ཨ་ནི་སང་ཉིན་ཕར་བཏང་ཡ་རེད་མུམ་བའི་ལ་ཡོ། དེ་ནས་མ་ཁྱི་འགྲོ་ན་ཡང་འཇིགས་པོ་འཇིགས་པོ་ཞིག་དང་གནམ་གྲུ་ནང་འགྲོ་ན། འོ་དེ་ཨ་ནི་ང་འདི་ཕ་ར་འདི་ལ་ག་རེ་ཟེར་འོ་བསམ་སི་ལ་ན་དེ་ཁ་སང་ཤིང་ཏོག་ཨ་མ་ཨམ་ལྷག་མ་དོ་གསུམ་འདུག་ར། གསུམ་འདི་ངེད་ཀྱི་ཨ་ནི་འཁྱག་པ་བཟོས་ཡིན་པ། ཨ་ནི་འཁྱག་པ་བཟོས་ཡིན། འདི་འཐག་ས་ཡིན་ད་ལྟ་འདི་ད། ཨ་ནི་འདི་བྱས་འོ་མ་ཏིས་ཅིག་བླུགས་ཡིན། ཨ་ན་ཨམ་བྱས་འཐག་བྱས་ད་འདི་ནང་ལ་བཟོས་ས་འདི་མཐོང་མི་འདུག་ཨི་མ་ང་ཡོད་ཡོད་ད་ར། གང་བཟོས་ས་འདི་ད་ངས་ག་བ་བཞག་ཡིན་པ་དྲན་གྱི་མི་འདུག་ད་ལྟ་རག་གི་མི་འདུག་སྔོན་ཆད་ན་འདི་བཟོས་ས་དེ་ཡོད་ན་ཡག་པོ་དཔེ་ཡོད་ད། འཁྱག་པ་ཁོ་རང་བཟོས་ས་དེ་ཡ་འཁྱག་པ་སྔ་མོ་འཁྱག་པ་ཞིག་བཟོས་ས་དེ་ད་འདི་ཁ་པར་འདི་ཏིས་ག་བསྡད་ཤག་འོ་དེ་ཡག་པོ་ཡོད་ད་ར་ཡ། ཨ་ནི་མི་འདུག་མཐོང་གི་མི་འདུག་ད་ངས་ད་ལྟ་དེ་ཤིང་གཅིག་ཁྱེར་ལེན་པ། ངེད་ཀྱི་ཤོག་བུ་ནང་བཟོས་འོ་བསམ། འདི་ནང་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ་ནི་འདི་ནང་ལ་འདི་ངས་ད་ལྟ་ཡག་པོ་བཀྲུས་ཡིན་པ། འདི་ཁ་སང་ང་ཚོ་ག་རེ་ཁང་པ་བཟོ་དུས་སྐབས་སུ་ལ་སྒེའུ་ཁུང་གི་ཤིང་ངས་འདི་དག་ལྷག་མ་ཡིན་འདི་རེད། སྤྱི་བཏང་ད་ཤིང་གཙང་མ་ཡག་པོ་ཡོད། ཁ་སང་བསང་ནས་བཞག་ཤེར་ཕེ་ལ་ལྷག་མ་ཚང་མ་ཡག་ཡག་དེ་ཚོ་ཡང་མཚམས་མཚམས་སྒེའུ་ཁུང་ཟུར་དེར་ཕན་ཐོགས་རུ་དོ། ཨོ་འདི་ཏག་ཏག་འགྲོ་རེད་ཤི། ད་འདི་ངས་ཡང་བསྐྱར་ཆུ་བཤལ་ཞིག་རྒྱག་འོ་འདི་སྐ། འདི་ཆུ་བཤལ་རྒྱབ། ཨ་འདི་གཏུབ་ནི་ར། ལག་པ་འཇུ་ས་བཟོས་ཡིན་པ། ད་ངེད་ཀྱི་ཨའི་སི་ཀྲིམ་བཞག་ཡིན། ངེད་ཀྱི་ཨའི་སི་ཀྲིམ་འདི་ནང་ལ་བཞག་ཡིན་པ་ཁ་ས། གྲང་རླུང་ནང་ལ་བཞག་ཚར་ཡིན། འཁྱག་པ་བཞག་ཚར་ནང་ལ་ཡ། ད་སང་ཉིན་ཆགས་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། སང་ཉིན་སྟོན་གོ་ག་རེ་ཆགས་ཀྱི་ཡོད་མེད་ཡ། ད་དེ་མིག་དམར་བཙུན་ཆུང་གི་པང་གདན་བཀྲམ་བཞག་པང་གདན་དེ་ཚང་མ་ཡ། ཨ་ནི་དེ་པང་ལོང་བཙེམས་ཏེ་བཞག་ཨ་ཏི་ཤི། ཨ་ཏི་ཤི་ང་ལ་པང་གདན་མང་དུ་སྤྲད་གོང་ཚད་ལས་ར། དེ་གཅིག་སྤྲད་ས། དེ་སྙིང་རྗེ་མོ་འགྲོ་ཞིག་མཐོང་སོང་ཡ། སྙིང་རྗེ་མོ་དང་། སྙིང་རྗེ་མོ་དང་། རྒྱུན་དུ་གྱོན་འགྲོ་འདི་དག་འདི་དང་། ཨ་ནི་དེ། འདི་སྤྲད་ས། འདི་ང་ཚོ་ཨ་ཅག་རྡ་རམ་ས་ལ་ཨ་ཅག་སྙིང་རྗེ་ཨ་ཆོས་འཛོམས་ཀྱིས་ང་རྔན་པ་སྤྲད་ས་དེ། ངས་པང་གདན་གཅིག་གོ་ལྗང་གུ་གཅིག་སྤྲད་ས། པང་ལོང་ག་རེ་ཁས་ལེན་ང་དེ་ལ། ལྗང་གུ་གཅིག་གོ་ས་བས། ངས་པད་མ་ཡི་སྤྲད་རྒྱུ་དེ་སྤང་ལུང་སྒར་ས་ཞིག་དང་པོ་ནས་ཡང་ངས། མ་རེད། ཨ་རེ་ཤི་ལྗང་བུ་ཞིག་སྤྲད་ས་རེད་དེ། སྤང་ལུང་སྒར་ས་རེད་དེ་མོ་ཁྱི་མེད་ས་ཁྱི་ལ། ཨ་ལེ། སྤང་ལུང་སྒར་ས་རེད། སྤང་ལུང་སྒར་ག་ཁྱི་ག་རེ་བྱེད་དུ་ཁྱི་ལེན་པས་དེ་ལ། ཧོ། དེ་ག་རེ་ཁྱི་ལ། ཁ་ཅིག་ཁ་ཡིར་ཁབ་སྐུད་པ་མི་འདུག་མུམ་བའི་ལ། ཁབ་སྐུད་པ་ཡོད། ཨ་ནི། ང་ཨ་རེ་ཤི་དུ་ཡག་པོ་བཙེམ་ཐུབ་མེད་འོང་དེ། དྲན་འོང་། ཆུ་བ་ག་ཚོད་སྤྲད་སོང་། ཆུ་བ་དེ་ཅིག་སྤྲད་ས་འདི་ད་ད་ལྟ་རང་སྤྲད་ས། ནི། ཆུ་བ་ད་འདོད་ད་འདོད་ཆུ་བ་ག་ལ་ག་སྤྲད་པས། ད་ག་ལ་དྲན་པ་ཅིག་སོང་ག་སྤྲད་སོང་། ལྗང་གུ་དེ་གཅིག་ཨ་ལེ་འོ་ལྗང་གུ་ཅིག་སྤྲད་སོང་། མེ་ཏོག་ཡོད་རྒྱུ། མེ་ཏོག་ཡོད་རྒྱུ་སྤྲད་སོང་། ཨ་ནི། ཕལ་ཆེར་དེ་འདྲ་ཡིན་ཚོད། ད་ང་ད་ལྟ་ཁ་ས་གྲང་གློག་ནང་ལ་ནི་ཨམ་གྱི་འཁྱག་པ་བྱི་རིལ་བཟོས་བཞག་ཚར་ཡིན་པ། ཨ་ནི་ཨ་ཏི་ཤི་དང་མིག་དམར་30་ཁོ་གཉིས་ད་ལྟ་འགྲོ་གི་སླེབས་སོང་ཡ། ད་ལྟ་རྒྱ་གར་ཕྱུ་པ་ནོར་རྒྱུ་སྐྱེས་འདུག་ཡ། ཁྱི་དང་མིག་དམར་30་འོ་འདི་སྐྱེས་ག་སླེབས་སོང་ཨོ་རི་པ་ལ་ནི། ཨ་ནི་མིག་དམར་30་འོ་འདི་ཕྱུ་པ་གྱོན་བསྡད་ཤག་ཨ་ནི་ཨ་ཅེ་བཀྲ་ཤིས་ད་ལྟ་མིག་དམར་30་ལ་ད་དེ་སང་ཉིན་ཅ་ལག་མར་བཏང་ཡ་རེད། པོ་སི་ཊི་ཨོ་ཕིས་བརྒྱུད་ནས་ཡ། ཨ་ནི་དེ། གྲོ་ཞིབ་དེ་ཏན་དུ་རི་ཨ་ཊ་ལ་ཡི་ད་ང་ཚོ་ཨ་ཊ་དཀར་པོ་དེ། ཀྲིང་མོ་འགྲོ་བཟོས་ཐུག་པ་བཟོས། འོ་དེ་མུམ་བའི་ལ་ར་ཡི་སྔོན་དུ་ལ་ཟ་ཁོ་ཚོ་དེ། མོག་མོག་བཟོས་ཀི་ལོ་10་ཡོད། ཨ་ཊ་ནག་པོ་དེ་མ་གཏོགས་ཁྱོན་ནས་ཤེས། འོ་ཡ། ཀི་ལོ་12། གི་ཤུ་གཉིས། ཅ་ལག་གི་ཤུ་ཡག་པོ་འདུག་ཅ་ལག་གཞན་པ་ཚང་མ་འདུག་བྱས་ར། ནི། འདི་གྲོ་ཞིབ་དཀར་པོ་འདི་ད་དེ། ནང་ལོགས་འདྲ་ས་གཞན་པ་བརྗེ། གྲོ་ཞིབ་ཡག་པོ་ན་མ་དེ་ཆ་བ་ཆུ་དང་ཁོ་བ་ཆུ་དང་ཕ་གི་ལས་ར་ཚ་བ་ཨ་ཊ་བཟོས་ནས་ལས་བྱོས། གྲོ་ཞིབ་ཚང་མ་བཟོས་ཆོག་ཆོག་ཀྲིང་མོ་བཟོས་ཆོག་ཆོག་དེ་ཕ་གི་སྦྱར་བྱས་སྦྱར་རྩི། སྦྱར་རྩི་ཕ་གི་བཏང་སོང་མ་དེ་ལ། ཁོ་ཆུ་བ་འདི་རེད། མིག་དམར་སྟོན་ད། དེ་འདི་ར་ཡ། ཁོ་རེ། སྐྲ་དེ་ཡ་ཁྱེད། ཡང་ད་མིག་དམར་30་ཕྱུ་པ་ད་ལྟ་ཕ་གི་ལ་ལྷག་དང་ནོར་སྐྱོར་བཏང་ད་བ་དེ་ཕྱུ་པ་དེ་འདི་རེད། ཕྱུ་པ་འདི་ཕ་གི་རང་ཉོས་ནས་བཙེམ་རྒྱུ་རེད་མ་ར། ཨོ། རས་ཆ་འདི་ནང་རས་ཆ་ལྷག་མ་ལྷག་རས་ཆ་ལྷག་མ་ལྷག་དང་། རས་ཆ་ཀྲབ་ཀྲབ་དཔེ་ཡག་པོ་འདུག་དེ་ཡ། ཨ་ལེ། ནང་ལ་རས་ཆ་ཡོད་རྒྱུ་དེ་རེད་ཤག་ར། འདི་པང་གདན་ང་མདང་དགོང་རང་ངའི་གྲོགས་མོ་ཡི་རྔན་པ་སྤྲད་ས། ཨ་ལེ། ད་ང་འདི་ཀོ་བ་ཡིན་པ། ཨ་ལེ། འདི་ཏིས་མང་དྲགས་ཤིག་དེ་ཡ། ད་ལྟ་རང་གཞན་པ་པང་གདན་གྱི་ཚོན་ཁྲ་སྙིང་རྗེ་མོ་འདུག་འོ་འདི་ཏིས་མང་དྲགས་ཤིག་ཨ་ཡོད་ད། ཏིས་རྒྱག་ཆ་དང་། ཏིས་རྒྱག་དྲགས་ཤིག་ད་ཁྱོད་ཐག་ཆུང་རྩེ་འོ་དོ་ཡ། ཐག་ཆུང་རྩེ་རོ། ཨ་ནི་ཏིས་སྐམ་པོ་ཆེ་གི་ར། ཨ་ནི་འཁྲུངས་སྐར་ལ་ཡང་། ཉི་མ་གོང་ཚད་ཅིག་སླེབས་ར་ཡ། སྐམ་པོ་སྐམ་པོ་བྱས་ནས་བེད་སྐོར་ནད་པ་འགྲོ་ཅིག་སླེབས་ར་ཡ། ད་ལྟ་གོང་ཚད་ཅིག་སླེབས་ར། རྒྱག་པ་པོ་རིག་རིག་ཆ་ནས་སླེབས་ཡ། འདི་པང་གདན་དེ་ལེན་པོ་ཡོད་ས་འདི་ག་དག་སྐྱ་ར་ཞིག་པི་མ་པི་པི། འདི་ཁོ་རང་ག་ཅིག་ལྟ་ད་ལ། འདི་ལྟ་ཡོད་རྫིག་པོ་འདུག་ད། ཚོན་ཁྲ་ཡོད་རྫིག་པོ་འདུག་ཨ་ལེ་འདི་ཡང་འགྲོ་ས་མ་རེད། འདི་འགྲོ། པང་གདན་ཉིས་བརྩེགས། འདི་ཡང་འགྲོ་འདུག་འདི་ཡང་འགྲོ། གཞན་པ་འདི་ལྟ་ཡོད་རྫིག་པོ་འདུག་ད་ཡང་ཚོན་ཁྲ་ཡོད། ཡ་ཡ་ཡ། གང་བྱེད་དགོས་ད། ད་འགྲོ་བས་འདི་འདི་ཚེ་འདི། ཐག་ཆུང་རྩེ་བ་ལ་ཡང་ཟེར་ནས། ཐག་ཆུང་ང་ལ་ཡོད། ཁྱོད་དགོས་ན། ང་ཡོད། མ་ཕ་ཡི་ལ་ར་ཁྱོད་རང་འདི་ཁ་ས། ཨེ་མ་ཛོན་ནས་མངགས་ནས་བཞག་ཤོག་ཤིག་ཨ་ནི་མངགས་ནས་བཞག་ཡི་ར། ཕ་གི་ལེ་ལེ་བར་དུ་ལ་ཐག་ཆུང་ལས་འགྲོ་གི་ར། ད་ནང་ལ་རྩེ་ད་ང་ལ་ཡོད། ཐག་ཆུང་ཡོད། རྩེ་ལོ། འདི་ཚང་མ་ཁྱེར་འགྲོ་རེད། ཅ་ལག་ཚང་མ། པང་གདན་དང་ཕྱུ་པ་དང་དེ་ཚང་མ་སྤུངས་ནས་བཞག་ཤག་ར། རྔན་པ་དང་ཨ་ནི་དེ། ཅ་ལག་དེ་ཚོ་གད་སྙིགས། ད་དེ་བང་ཁྲི་རིང་པོ་ཞིག་དང་། ཨོ། ད་དེ་བང་ཁྲི་རིང་པོ་དེ་ང་ཕ་ཡི་ལ་དུག་ལོག་བཞག་ས་ཁྱེར་འགྲོ་ཡིན་པ། གང་ཡིན་ན་ཕ་ཡི་ང་བྱེད་ས་བང་ཁྲི་རིང་པོ་གཅིག་དང་ཆུང་བ་གཅིག་ཡོད་རེད། ད་ཆུང་བ་དེ་ལ་ཡང་དུག་ལོག་ཏག་ཏག་ཤོང་མི་འདུག་ཡ། དེ་ཡང་འདི་མ་བཏོན་རེད། ད་འདི་མ་འདི་ཞིག་ད་འདི་མ་པི་ནི་མ་ལ་བཞག་འོ་བསམ་སེ་ཡ། འདི་ཀྱི་མ་ལ་ང་ར་འཁྲུད་ཆས་རིགས་བཞག་རྩིས་ད་འདི་ཚོ་བཞག་འོ་བསམ། འདི་གཞན་པ་བསྟན་ཆོག་ཡོང་གི་ར། ཨ་ནི་རས་བཀབ་བཞག་གི་ར། གཞན་པ་བསྟན་ཆོག་ཡོང་གི་ར། ཕ་ཡི་རྒྱ་ཅོ་ག་ཤ་ར་དམར་པོ་ཡོད་ར། ཁོ་ཚང་མ་སྙོམས་ནས་བཞག་རྩིས་ཚང་མ་འཕྲོ་བརླག་བཏང་བཞག་དེ་ཡ། འོང་དེ་འདི་པར་ཤེལ་སྒོ་བྱས། ཨ་ནི་བཞག་རྩིས་འདི་ཚོ་བསྒྲིགས་བཞག་ཨ་ནི་རས་བཀབ་བཞག་ཡིན་པ། འདི་གང་ཚོ་འགྲོ་ཤི་ད་ངས་ཚང་མ་ཚ་གི་ར་སྟོན་འོང་ད་ཡ། ད་ངས་ཅིག་འདི་བང་ཁྲི་ཆུང་བ་ཞིག་དང་། འདི་དེ་མར་བཏོན་བཞག་ཡིན་པ། འདི་བང་ཁྲི་འདི་རིང་ང་དང་འདི་དང་ཕ་ཡི་འདི་གཉིས་ཨ་ནི་རིང་ཐུང་གཅིག་པ་རེད་ཡ། འདི་ངས་གཅིག་པ་ཡིན་འདི་བཞག་འོ་བསམ། འདི་ཤེལ་སྒོ་འདི་ཕར་ནང་ལོགས་བཅུག་བཞག་འོ་བསམ་ས། འོ་འདི་ད་གི་འདི་བང་ཁྲི་ཏིས་ཡར་མཐོ་བ་ཡོད་རྒྱུ་འདི་མར་ཨ་ནི་མར་བཏང་ཡིན་པ། ཤེལ་སྒོ་ཤོང་ཡ་ཡོད་རྒྱུ་རོ་ཤི། འོ་འདི་འདི་ཤི་འདི་བང་ཁྲི་གཅིག་མ་གཏོགས་ཡོད་མ་ར། ཨ་ནི་ཅ་ལག་ཞེ་དྲག་བླུག་ས་མི་འདུག་ཨ་ནི་ཡང་རིང་པོ་ཡིན་ན་ཡང་ཁོ་རང་ཨེ་འདྲ་ཕྱིན་ནས་བླུག་ཡ་དང་ཁ་ཚང་ཁ་ཚང་ཕྱིན། འོ་དེ་འདྲ་བཟོས་ཡིན། ད་ང་ད་ལྟ་བསྟན་འཛིན་ཆོས་དབྱངས་ཕ་གི་ལ་གཉིད་ཤོར་ཞེས་ར། ཁོ་ཉིན་གུང་ཉལ་མ་ས། ཨ་ནི་མགོ་པོ་གང་ཚ་སིང་དེ་ཤི། འོ་དེ་ད་བསྟན་ཆོས་ཉལ་ཤོར་ཡིན་དེ་བཟོས་དགོས་བསམ་ས། ཨོ་ད་ད་གིན་ནི་ཕྱི་ནི་དབྱངས་སྒྲོན་ང་གཉིས་དུག་ལོག་ཚང་མ་དབྱེ་བ་ཕྱེ་དེ་ཡིན་པ་ཡ། ཨ་ནི་ད་ངེད་ཀྱི་ནམ་རྒྱུན་དེ་ལ་བང་ཁྲི་ཆུང་བ་དེ་ཡོད་ར། ད་བང་ཁྲི་ཆེ་དེ་དེ་བཞག་ཡིན་པ། ཨ་ནི་བསྟན་ཆོས་དབྱངས་ཀྱི་དུག་ལོག་ཚོ་དེ་བཞག་བ་ལ་ངའི་དུག་ལོག་དེ་བྱས། ངེད་ཀྱི་དེ་ཤེལ་སྒོ་དང་ཞག་རྩི་ཚོ་ད་གཙོ་བོ་ར་དེ་སྐྱེ་ཡིན་པ། འདི་རེད་དེ་མ་བཀག་ཞིག་ར། གཞན་པ་བསྟན་ཆོས་དབྱངས་ཀྱི་སྔོན་མ་དེ་ལ་བང་ཁྲི་ཆུང་བ་དེ་ཡོད་དུས་སྐབས་སུ་ལ། ཅེར་ཁ་ས་དེ་ཞག་རྩི་དེ་གའི་ཚང་མ་སྣུམ་དང་ཚང་མ་ལག་པ་ལེན་ནས་ས་ལ་བཤོས། ལག་པ་ལ་ཆུ་འདྲ་མི་འདྲ་བྱེད་ཀྱི་འདུག་ཡ། འཕྲོ་བརླག་ཡོད་བཏང་ཟེར་ཡ། ད་ངས་ད་ལྟ་བང་ཁྲི་ད་ལྟ་འདི་གཉིས་རིང་ཐུང་གཅིག་པ་རེད་ད། འདི་གཉིས་རིང་ཐུང་གཅིག་པ་རེད། ད་ད་ལྟ་མ་རེད་དེ་མ་བཀབ་བཞག་ར་ཡ། འདི་ས་ཆ་སྟོང་པ་འདུག་དེ་ལ་ང་ད་ལྟ་འདི་ང་ཡིན་པ་ག་རེ། ཕླིབ་ཀར་ནས་ཡ། ག་རེ་ཟ། དུག་ལོག་ཨེ་འདྲས་བཅངས་ནས་བཞག་ཡ་ཞིག་འདུག་ཨེ་འདྲས་ང་ཡིན་རོ། ཨ་ནི་འདི་དང་ཧེང་གར་མཉམ་དུ་ང་ཡིན། ད་འདི་བསྟན་ཆོས་དབྱངས་ཀྱི་དུག་ལོག་ཚོ་དེ་ལ་ཨ་ནི་བཅངས་བཞག་སོང་། ཁོ་དུག་ལོག་ཆུང་ཆུང་རོ་ཡ། སྟབས་ཚིག་རྒྱག་ར་ཡ་མ་ཞིག་འགྲོ་འདུག་རོ། མ་སྟོན་དུས་སྐབས་སུ་ལ་ཡ་མ་ཞིག་ཡང་སེང་ཟེར་འདི་ཞིག་འདུག་འོ་ནོ་འདི་ངས་ད་ཁོ་དུག་ལོག་འདི་ངས་བཅངས་ནས་བཞག་ཡ་ཞིག་ནི་བཞག་བཞག་གོ་སོང་ཟེར་ཡ། དུག་ལོག་ད་ཁོ་དུག་ལོག་ཚོ་ཆུང་ཆུང་འདི་དེ་ཡང་པོ་ཡོད་རོ། ཨ་ནི་ཡང་འོ་འདི་ག་འདྲ་ཡོད་ན་སོང་ཟེར། ད་འདི་བརྗོད་ལ་ངས་ལིག་ར་ཡ་རྣམ་པ་ཚོ་སྟོན་གོ། འོ་འདི་བྱས་འདི་ཚབ་ལ་ཨ་ནི་ཡང་བང་ཁྲི་སྟོང་པ་བྱས་ར། ཨ་ནི་ང་རང་གི་ཡང་དེ་ཕྱུ་པ་འདི་ཚོ་ཚང་མ་ཕ་ཡི་བརྩིགས་ནས་བཞག་བཞག་དེ། དེ་དང་དེ་ཕྱུ་པ་དང་འོན་ཆུང་ཚང་མ་དེ་བརྩིགས་ནས་བཞག་བཞག་ཡོད། ཨ་ནི་སྒམ་སྟོང་པ་བཟོས་པ་ག་ཅི་ལབ་ན་ཕྱུ་པ་སྒམ་ནང་བཞག་བཞག་ར་ཡ། ཨ་ནི་ཞག་ཞག་གཉིས་ཀྱི་ར་དྲི་མ་ཅིག་བསྡད་བསྡད་འདུག་ཡ། ཨ་ནོ་དེ་གི་ཡང་བང་ཁྲི་སྒང་ལ་བཞག་བཞག་ན་ར། ཨ་ནི་ཡང་མཚམས་མཚམས་མར་བཏོན་ཅིག་ག་རེ་མིག་མཐོང་ན་ག་རེ་ན་བྱས་ཡོད་ར་ཡ། ནང་ལོགས་བཅུག་བཞག་ར་ཨ་ནི་དྲན་པ་བརྗེད་འགྲོ་དོ། ཨ་ནི་ནའི་ཀ་ནས་ཅ་ལག་ལྔ་ཡིན་པ་ཡ། ད་དེ་བོགས་ཆེན་པོ་ཅིག་སླེབས་སོང་། ད་འདི་ན་གར་དོ་ཅིག་ལྟ་གོ་ཡ། ཨ་ནི་ཅ་ལག་ག་རེ་ང་དོ་ལྟ་གོ་ད། གཅིག་གཉིས་གསུམ། ཨོ་ཡ་ཅ་ལག་གུ་རེ་གི་འདུག་ཅ་ལག་གུ་རེ་གི་འདུག་ཅ་ལག་ཡ་ནའི་ཀ་ནའི་ཀ་མི་དེ་དང་དེ་ཤོག་སྒམ་ནང་འཛུལ་དུས་ཁོ་ར་ཅ་ལག་རྒྱག་ལེ་ཤ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། སྒོར་མོ་ག་ཚོད་རེད། སྒོར་མོ་ག་ཚོད་རེད་འདི་ལ། སྒོར་མོ་ག་ཚོད་རེད། སྒོར་མོ་གཅིག་སྒོར་མོ་གཅིག་རེད། ཨ་ལོ་ཐུགས་རྗེ་ཆེ། སྒོར་མོ་གཅིག་ལ་རག་སོང་ཅ་ལག་ཤུགས་རྒྱབ་ཤུགས་རྒྱབ། ཤུགས་རྒྱབ་ཤུགས་རྒྱབ། བིས་ཀིཊ་ཡོད་འགྲོ་ད་འདྲ་མ་འདྲ་ལ་དེ་ཤི། ཤུགས་རྒྱབ། ཤུགས་རྒྱབ། ཨོ་ཕ་ཕ་ཤུགས་རྒྱབ། གར་འགྲོ་དེ་མཛེས། གར་འགྲོ། ཨོ་དེ། གཞན་པ་མི་འདུག་དེ་གཞན་པ་ཡོད་ཀྱི་འདུག་ད་དེ། ག་རེ་འདི་བསྟན་ཆོས་འདི་ག་རེ། ཁྱོད་ད་ག་རེ་ཤག་ག་རེ་འདི་འདི་ག་རེ། འདི་མི་རེད་ཟིན། འདི་ཞི་མ་ཅི་ག་རེ། ད་ད་འདི་ག་ཏོ། ཅིག་ཏི་སི་རེ་རེ་ཞིག་རེད། ཨོ་དེ་ད་འདི་ག་ཏོ་བསྟན་ཆོས་ཨ་ནོ་ནོ། འདི་ག་རེ། ད་ངེད་ཀྱི་ཁ་སང་འཁྱག་པ་བྱེད་རེས་ཟེར་རྒྱུ་དེ། ཝའོ། དེ་ད་བསྟན་ཆོས་ལ་གོ་ལ་ས། ངས་དང་པོ་བསྟན་ཆོས་ལ་ཀི་དྲན། ཨ་ནི། བསྟན་ཆོས་སྐུ་གཅིག་ལ་དེ་བཞིན་མིང་མ་ཡ་ག་ས་བསྟན་ཆོས་ཡ། དུག་ལོག་ཚང་མ་ད་ད་ཧམ་ས། ཨེས་ཀི་ལོ། ཨེས་ཀི་ཁ་ཚང་མ་ད་ད་གོ། ཨ་ཡ། དེ་ཡང་མ་ཁ་ཚང་མ་དེ་ཅི་ད། མེང་གོ་ཨེས་ཀི། དེ་ལ་རྒྱག་ཡ། ཨ་མ་ཨེས་ཀི། འདི་ད་འདི་བྱས་རོགས་དེ། དེ། ཨེས་ཀི། ད་འདི་ན་ལ་འདི་བླུག་བླུག་ཕྱིན་ས་ཞིག་ལག་པ་འདི་འཇུས། ལག་པ་ལ་ད་འདི་ལག་པ་འདི་འཇུས། ད་ཕ་གི་འདི་ཞིག་ཕ་གི་འདི་ཞིག་ཡོད་ག་ཞིག་དང་། ད་འདི་ཡ་ཀྱ་ཞིག་ད་ཟེ་ཟེ་ཅི་ཨོ། ང་ཚ་གི། འདི་ད་ཟ་ཞིག་ཅི་ལ་ད། ཨ་མ་ཟོས་འདི་ལོ། ཞིམ་པོ་དེ། ཨ་མ་ཁ་ཟོས། ཁ་ཟོས་ལ་ན། ཨེས་ཀི་ཟོས། ཁ་ཚ་ལ་ཨེས་ཀི་ཟོས་ལ་ས། དེ། ད་ང་ཚོ་ད་ལྟ་ཨའོ་ཞིམ་པོ་ལ། ཡ། ལེ་མོན་ཅིག་ཟ་ད་དེ་ཁ་ས་ཅིས་ལེ་མོན་རེད། འདི་ངའི་མིང་མ་ཞིག་དེ་མིང་མ་ཞིག་ལེ་མོན་ཅིག་ཟ། འཁྱག་པ་བྱི་རིལ་ལ་ད། འཁྱག་པ་བྱི་རིལ། འཁྱག་པ། འཁྱག་པ། བྱི་རིལ། བྱི་རིལ། འཁྱག་པ་བྱི་རིལ། མ། ཁ་ཤི། ཁ། འཁྱག་པ་བྱི་རིལ་ག་མ་རེད། ཅི་མི་རེད། བུ་ཆུང་བུ་ཆུང་བྱི་རིལ། བུ་ཆུང་བྱི་རིལ་རེད། ཨང་། འོ་ཡ་ཡ། ཞིམ་པོ་དེ། ཞིམ་པོ་དེ། ཨ་ལེ། ཞིམ་པོ་དེ་མི་མ། ད་ཡུན་རིང་པོ་ཞིག་ཟ་བར་ད་ནི་ད་ང་ཚོ་ཇ་གཏོང་ཨེ། ཕྱི་ཚེས་4་པ་གི་ཇ་དེ་ཚོ། ཨམ་གི་འདི་ཁྱིམ། ཨོ་རེད། ཁྱོད་བལྟས་ན་ལ་ཟ་ན། ཨ་ལེ། ང་ད་གཉིད་ཤོར་ཤི་ར། ཨ་ནི། ད་གིན་ཨོ་སི་བར་དུ་ཆུ་ཚོད་2་དེ་ཆགས་སོང་དུ་ལ་ཨོ་སི་དེ་ཡིན་ར། ཁོ་ཚོ་ང་ཚོ་སྐད་ཆ་རོ་བཤད་ཤེས་ནས་ཡ། དེའི་རྗེས་ལ་ཨ་ནི་ཁ་ས། ལྟད་མོ་ལྟ་དེ་ཡིན་པ་ཡ། གཉིད་ཅིག་ཤོར་ཤི། ད་ཆུ་ཚོད་4་པ་རེད་ཤག་གཉིད་ཆགས་སོང་། ཆུ་ཚོད་1་དེ་ཆགས་འགྲོ་གཉིད་ཤོར་ད་སྐྱིད་པོ་དཔེ་ཉལ། ག་འདྲ་འདུག་མི་མང་ཡང་འདྲ། ག་འདྲ་འདུག་ཡོད་ཞིམ་པོ་འདུག་ཞིམ་པོ་ཤེས་རེད། ཨ་འདྲ་ཤེས་པའི་ཁོ་རྒྱ་འདྲ་ཤེས། ཞིམ་དྲགས་འདུག་ནས། ཞིམ་སེ་རེད། འདི་མི་འདི་ཁྲོམ་ལ་ཉོ་མི་འདུག་ཡ། འདི་འདི་ཟོས་འདི་ག་འདི་མ་ཡོད་ལོ། འདི་འདྲ་ཡ་འདི་ཤ། འདི་མ་ཡོད་ལོ་ཡ་སང་ཉིན་སོ། འདི་མ་ཡོད་ལོ། འདི་མ་ཡོད་ཨ། འདི། ཤུ་གུ་མོ་ཆུ་ད་མ་ཡོད་ལོ། ཨ་འདི་ན། བྱེ་མ་ག་ར་ཏིས་ཉུང་དྲགས་ད། རེད། བྱེ་མ་ག་ར་བླུགས་ཡོད་ན་མེད་ན་སོང་ཟེར་ཡ། ང་ཚོ་ཅི་ནི་ལེགས་ར། བླུགས་ཡོད་ན་མེད་ན་སོང་ཟེར་ར། ཡིན་ནའི་ཏིས་ཞིག་བླུགས་ཡིན་པ་ཡ། འདི་ག་འདྲ་ཡིན་ན་སོང་ཟེར། མེ་ཁྱད་པར་བཟོས་ལ་ར། འདི་ཏིས་བླུགས་ཡོད་ཟེར། ཁོས་ཉོས་གཅིག་ཡོད་ཧ་ལ་རེད། དངོས་གནས་བཟོས་ས་དེ་ཉོས་ཡོད་ན། ཨ་ལས་ཨམ། ཉོས་ན་མི་ཉོས་ད་ཉོས་ར་ད་སྙིང་མི་འདུག་ད། ཨ་ལས་མ་རེད། དེ་ལ་མ་རེད། དྷ་རམ་ས་ལ་ལ་ཡོད། དྲན་པ་བརྗེད་སོང་ང་། དྷ་རམ་ས་ལ་ལ་ཡོད་ཡ་ཉི་མ། དྷ་རམ་ས་ལ་ལ་ཡོད་དེ། ཁྱད་པར་བཟོས་བརྗོད་ར་བཟོས་ས་དེ། ཞེ་ན་ལག་པ་ཨེ་འདྲ་བོར་དར་ཟེ་བོར་ཤོར་ས་ཆུ་ཨེ་ན། ཡ་ཟན་པས། ངས་ཁྱོད་ཟ་ལ། ཁ་ཅིག་ཏིས་ཅིག་ཟ། ངས་ཏིས་ཅིག་ཟ་ནས། ད་མ་ངས་ཁྱོད་ཁ་ཟ། ཁ་ཡོད་ཟ་སི་ཟ་ད། ཁྱོད་ཟ་ད་མ་ཟ། ཡ། ཨ་ལས་ཟ་མ་ཁྱོད་ཙི་གི་ནས། ཨ་མ་ད་ཡིན་ན། ཨོ་ཡ་ཡ། ཨོ་ཡ། ད་ནང་ང་ཚོ་ཁྱོད་ཟ། ཨོ་ཡ། ཕར་ཚང་མ་རྫོགས་ཟེར་ད་འདོད་འདོད། ཁྱོད་ཁྱེད་མེད། ད་འདོད་འདོད་ཅི་ན། འདི་ཚང་མ་ཟོས་ཚར་མ་མང་དྲགས་ཡོད། མ་རྙིང་པ་ཆགས་ལ་ནི་སང་ཉིན་ན་ཡོང་འདོད་རང་། ཁྲུ་ལ་འགྲོ། འདི་ཕྱི་ལོགས་དེ་བཞག་བྱས་ན་མ་ནང་ལོགས་ཟོས་མེད། ཏང་ཙི་ས་ཐིང་ཅུན་དེ། ཨ་མ། བསྟན་ཆོས་ཡ། འདི་ག་རེ། ཁང་པ་ནང་འཛུལ་དོ་ཡ། ཉི་མ་གི་ཁང་པ་ནང་། ངུ་ལས་ས་ཨ་ཅེ་བཀྲ་ཤིས་མོ་ནི་ཁོ་ནང་ལོགས་ནས་སྒོ་བརྒྱབ་ཤག་ལ་ས་ད་ངའི་ཅ་ལག་གང་ཚ་འཕྲོ་བརླག་བཏང་འདི་གཟུགས་པོ་ཚང་མ་ད་སི་ར་ཞིག་ད་ག་ཆུ་སྒོ་ཕྱེ་ཚུགས་མི་འདུག་ར་ཤོད་ལ་ན་ཡོང་མོ་ར་ལབ་སང་སྦག་སྦག་འདི་ཁྱི་ར་དེ་མི་ཁྱི་ནི་སྦག་སྦག་འདི་དར་ལག་ཆེན་པ། བསྟན་ཆོས་འགྲོ་ཡིན་ཨ་མ་བསྟན་ཆོས་ར་ར་ཨ་ཁོ་དེ་མ་ཏང་ཏང་ཏང་ལ་ཐོན་ལེ་ཤི། ངོ་ད་དེ་རྐང་པ་དེ་ཚང་ཕྲུ་གུ་ར་ཤི་ཏང་ས། བསྟན་ཆོས་ཨའི་སི་ཀྲིམ་ཟ་ཨའི་སི་ཀྲིམ་ཟོས་ཨའི་སི་ཀྲིམ་ཟ་ཤོར་ར་འདི་གླིང་འདུག་ད་འདོད། གླིང་མར་ཁོ། ཁོ་ཊེག་ནིག་དེ་ང་ཚོ་ཧ་གོ་ར། ཨ་ཙ་སྒྲོལ་མས་ཟེར་བཀྲ་ཤིས་ར་ངས་སྒྲོལ་མས་ཁྱོད་ར་གོ་བསྡད་ཡོད་ཡིན་ན་ཡིན་པ། འགྲོ་ད་ཡ་ཡིན། བསྟན་ཆོས་དེང་སང་ཁང་པ་ནང་འཛུལ་ནས་ཁོ་རང་ཁོ་ནང་ལོགས་ནས་སྒོ་རྒྱག་དེ་ག་བྲེལ། འདི་ཤེས་ས་ར་ང་ཚོ་སྒོ་རྒྱག་ལྕགས་སྒོ་དེ། མ་དམའ་བོ་འདུག་ཡ། འདི། ལོ་ལོ། ཁོ་སྨན་ར་ཅོ་རུ་བསྡད་དེ་ཤི་ད། ཨ་མ་ཙ་ཙ། ངེད་ཀྱིས་འདི་ལ་ཁ་ཕྱེ་བཞག་ན། འདི་མ་གཡུག་ཨ་ལབ། འདི་མ་ཆག་ཡིན། འདི་མ་གཡུག་ཨ་ལབ། བསྟན་ཆོས་འདི་མ་གཡུག་ཨ་ལབ། སྟོན་ད། ཨ་འདུག་འཁྱག་པ་བྱེད་རིགས་ལ་ད། འཁྱག་པ་བྱེད་རིགས། ཁོ་ཆེད་ལས་འཁྱག་པ་ཤ་ར་འདྲ་མ་འདྲ་ལེགས། ཏིས་མ་སུ་མི་མང་སྐྱོད་སྐད་ཤོར་ས། སུ་མི་མང་ཆུ་དོར་བྱོས་ད་ཚང་མ་འཕྲོ་བརླག་བཏང་སོང་། ལག་པ་དེ། ལག་པ་དེ་ཡིན་ན་ཁྱོད་རང་གི་ཟ་ས་ཡིན་པ་འདི་ཨ་མ་རེད། སོ་སོ་ཟ་ནས་ཁྱོད་དེ་ཤོག་གུ་དེ་མེག་སི་གི་ཁྱི་འགྲོ་སོ་ཨ། འདི་རྒྱུག་པ་དེ་གཡུག་ཡིན་པ། ཨོ་འདི་ཨ་མ་རེད་ད། ལྕེ་ལེ་སྟོན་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 ལྕེ་ལེ་སྟོན། ད་ཡོད། བསྟན་ཆོས་བསྟན་ཆོས་གདོང་སྟོན་ད་གདོང་སྟོན་ད། བསྟན་ཆོས་གདོང་སྟོན་ད། ཕ་ཡི་ད་འདི་དང་པོ་འདི་བརྒྱུད་སོ་དེ་འདི་བརྒྱུད། གདོང་པ་སྟོན་ད་ཟ་དེ་གསུམ་རེ་ཤི། ཨ་མ་སྙིང་རྗེ་ལ། འདི་ཚང་མ་རློན་པ་དེ་ཁ་དེ་བསྟན་ཆོས་སྟོན་གདོང་སྟོན་གདོང་ཡ་སྐད། ཨ་མ་ད་སྙིང་རྗེ་ལ། སྐུ་ཅི་སྟེ་ད་ལ། ཁྱོད་ཅི་ཟ་ཡི་བསམ་མ། གདོང་པ་རྣམ་འགྱུར་ཨ་ནི་སྟོན་སྟོན་ད། ཕ་ཡི་སྟོན་ད་ཕ་ཡི་ད། ཨ་མ་སེ་སྐུ་ཅི་ལབ། ཨོ། བཙོག་པ་རེད་མ། ཨ་ག་ལྕེ་ལེ་སྟོན་ལྕེ་ལེ་སྟོན། ས་ཡན་ཁྲོ་ཞིག་གོ་སྤྲད་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཅི་ཅི་གནང་། དེ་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 ད་བསྟན་ཆོས་དེ་བསྟན་ས་ལ། ཨ་མ། ང་ཅོ་ཤི། མ་འདི་ཤི་ཅ་ཤི་ད། ཨ་མ་སོ་རྒྱ་ད་ཧན། སང་ཉིན་གཞན་པ་སྤྲད་འོ་ལོ། མ་མ་འདི་ཁ་ཤས་ཆུ་རེད། འདི་སུ་གས་ངས་ཅི་རང་སུ་དེ། ངས་ཅི་དེ། ཁྱེད་རང་ཟ་ཚར་ཡིན་པ། ཤུ་གུ་དེ་མེགས་ལ་སྤྲད། ཤིང་དེ་གཡུག་བྱས་ཡིན་པ། འདི་གོ་ཁ་ཆུ་གོ། ཨ་སྐྱིན་འདི་མ་གཏོགས་གོ་རེད། ན་ཅི་འདི་ཨ་སྐྱིན། འདི་ཨ་མ་ཅི་ནང་ཡོད། ཨ་མ་ན་འདི་ན་ཅི་རེད་ས། ན་ཅི་འདི་འདི། འགྲམ་པར་བྱུག་ཤག་འོ་ཡ། འོ་ད། ཨ་ནི་མ་བྱེད། ཨ་ནི་འགྲིག་མ་རེད་ད། ཨ་མ་ཡི་འགྲིག་མ་རེད་ད། ཀྱག་ཀྱག་བྱེད། རྩེད་མོ་རྩེ་ན་འགྲིག་མ་རེད་ད་ཨ་མ་ཡི། ཟ་ཟ་ཟ་ཟ། ཨ་མ་སང་ཉིན་ཡང་བསྐྱར་བཟོས་བ་ལོ་ལབ། ལ་ད་ཨ་མ་སེ་ལ་ད། ཨ་མ་སེ། སང་ཉིན་ཡང་བསྐྱར་བཟོས་ཨ། སང་ཉིན་ཡང་བསྐྱར་བཟོས་ཨ། ཞིམ་པོ་དཔེ་འདུག་ལབ། ཞིམ་པོ་འདུག་ལབ། ཞིམ་པོ་ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཁོ་ཡོད་ཨ། དེ་གཟུགས་པོ་བཀྲུས་འདི་ར་སི་ལམ་མ་གྱོན་པ་འགྲོ་ནི་དེ་དེ་དེ་དག་ཁོ་རྨོ་མོ་ཚོ་མཉམ་དུ། ཁོ་ན་ཆུ་བོ་ཤི་ད་ལས་ཀ་ང་ན་ཆུ་ཁོ་སི་ལམ་མ་གྱོན་ནི་གཅིག་འགྲོ་སི་ར། ཝེ་བསྟན་འཛིན་ཡ་མ་སི་ལམ་གྱོན་མིན་པས། ཨ་མ། ཨོ་མེ་ཏོག་མེ་ཏོག་མ་རེད་དེ། ཅང་། བཱའི་བཱའི། བཱའི་བཱའི། དེ་ད་ད་ཨ་མ་དེ་ད། ད་ད། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ་ད། རྗེས་མའི། རྗེས་མའི། བརྙན་ཐུང་ནང་། མཇལ་ཡོང་། མཇལ་ཡོང་། ད་ད་ཨ་མ་ད་ད། སྐུ་གཟུགས་ལ། སྐུ་གཟུགས་ལ། མིག་ད་དེ་ད་ད། ཐུགས་ཅག་གནང་གོ། ཐུགས་ཅག་གནང་གོ། བཱའི་བཱའི། བཱའི་བཱའི། དེ་མིག་ད། ཕ་ལའིང་ཀིས་ཅིག་ད། ཨོ་ཆུ།